ལ་ད། སྤྱིར་བཏང་འཛམ་བུ་གླིང་ནང་མི་སྐད་གྲགས་ཅན་མང་པོ་ཡོད། ཡིན་ན་ཡང་ས་ཕྱོགས་ཧམ་པ་ཆེ་སྐད་ཆེ། ཤིང་སུ་གཅིག་ཡང་ཡོད་མ་རེད། དེར་བརྟེན་གོང་ས་མཆོག་གི་གོ་དོན་དེ་སྐད་གྲགས་ཆེན་པོ་ཆགས་པ་རེད། རྒྱུ་མཚན་ནི་ཁོང་གི་བྱམས་སྐྱོང་དང་བརྩེ་བ་དྲང་པོ་བཅས་ལ་བརྟེན་ནས་གོ་དོན་གྱི་ལོ་འདི་བྱམས་བརྩེའི་ལོ་ལ་སྲུང་བརྩི་ཞུ་ཡི་ཡོད་རེད། གོང་ས་མཆོག་མེད་ན་ང་ཚོ་སུ་གང་ཞིག་ཡོད་མ་རེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་སྐྱིད་པོ་དགའ་པོ། ནི་གཞིས་ཆགས་དགོན་པ་སློབ་གྲྭ་ར་ནི་བཙན་བྱོལ་ནང་ལ་སྒྲིག་འཛུགས་ཡོད་རྒྱུ། བཙན་བྱོལ་ནང་ལ་ཡ་ང་ཚོ་གཞུང་ཡོད་རྒྱུ། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། རྩོམ་རྒྱག་དུས་འོ་དེ་འདྲ་བྲིས་འོ་ད། རྩོམ་རྒྱག་ཚར་ད་ལ། ཨ་ནི་གོང་ས་མཆོག་ལ་བརྩི་བཀུར་མ་ཞུ་མཁན་མི་སྣ་སུ་དང་སུ་ཞིག་ཡིན་པ་ཡིན་ནའི་ངེད་ཀྱི་དགྲ་ལ་ངོས་འཛིན་གྱི་ཡོད། ཧ་གོ་སོང་། གོང་ས་མཆོག་ལ་མ་བརྩིས་ན་དགྲ་དང་གཅིག་པ་རེད། ཧ་གོ་སོང་། བདུད་ལས་སྡུག་པ་རེད་མི་དེ། ཧ་གོ་སོང་པ་ར། གོང་ས་མཆོག་ག་དུས་ནས་སེམས་ཀྱི་གཏིང་ལ་བཞག་ནས་ལས་ཀ་བྱེད་འོ་ད་པ་པ། སློབ་སྦྱོང་ཡག་པོ་བྱེད་འོ། ཧ་གོ་སོང་།